སློབ་ཚན་16པ། བྱ་ཡི་ལག་རྩལ་སྦྱངས་པ། ཁྱུང་ནི་ཚང་བཟོ་རུ་མཁས་པ་དེ་བྱ་མང་པོས་ཐོས་པས་ཚང་མ་ཁྱུང་གི་དྲུང་དུ་འཛོམས་ནས་ལག་རྩལ་སྦྱངས། ཁྱུང་གིས། ཡོན་ཏན་ཞིག་སྦྱངས་ནས་ཁོང་དུ་ཆུད་དགོས་ན། བརྩོན་པ་དགོས། བརྩོན་པ་མེད་ན་ཅི་ཡང་ཤེས་མི་ཐུབ། ཅེས་སྐད་ཆའི་མགོ་བསླངས་མ་ཐག་ཏུ། འུག་པས་ཁྱུང་ནི་བྱའི་རྣམ་པ་མཛེས་པ་ཙམ་ལས་དོན་དུ་ཡོན་ཏན་ཅི་ཡང་མེད་སྙམ་ནས་འཕུར་སོང་། ཁྱུང་གིས་མུ་མཐུད་དུ་བཤད་དོན། ཚང་བཟོ་དུས་སུ་སྔོན་ལ་གནས་བཟང་པོ་ཞིག་འདེམས་རྒྱུ་ནི་ཧ་ཅང་གལ་ཆེ། དཔེར་ན་སྡོང་བོའི་ཡལ་ག་སུམ་རྩེགས་ལྟ་བུ། ཞེས་བཤད་པའི་མཚམས་དེར། རྒོད་ཀྱི་སེམས་ལ་སྡོང་བོའི་ཡལ་ག་སུམ་རྩེགས་གང་སར་ཡོད་པས། དེ་ནི་ལས་སླ་བོ་ཞིག་རེད་སྙམ་ནས་ཁེངས་པ་ཆེན་པོས་གཤོག་པ་རྡེབ་བཞིན་འཕུར་སོང་། ཡང་ཁྱུང་གིས། ཤིང་ཐུར་ཁུར་ཡོང་ནས་རིམ་པ་དང་རིམ་པ་བྱས་ཏེ་བརྩིག་དགོས། ཞེས་བཤད་མ་ཚར་གོང་ལ། སྐྱ་ཀས་ཤིང་ཐུར་ཁུར་ཡོང་ནས་བརྩིག་རྒྱུ་དེ་ཡིན་པས་ངས་ཤེས་སོང་སྙམ་པ་དང་དགའ་ནས་འཕུར་སོང་། ཡང་ཁྱུང་གིས་མུ་མཐུད་དུ་བཤད་དོན། ཚང་སྐྱིད་པོ་ཞིག་བཟོ་ན། ཚང་བཅའ་སའི་གནས་བཟང་པོ་ཞིག་འདེམས་དགོས། གནས་བཟང་ཤོས་ནི་ཁང་བའི་བྱ་འདབ་འོག་ཡིན། དེར་ཆར་བ་དང་རླུང་གི་གནོད་པ་མེད། ཅེས་བཤད་པ་དེ་འཆི་བས་ཐོས་མ་ཐག་ཏུ། དེ་ནི་ངའི་བསམ་པ་དང་ཡོངས་སུ་མཐུན་ནོ་སྙམ་ཞིང་དགའ་ནས་འཕུར་སོང་། ཁུག་རྟ་གཅིག་པས་བློ་རྩེ་གཅིག་སྒྲིམ་གྱིས་ཉན་བཞིན་འདུག་ཁྱུང་གིས་ཁུག་རྟ་ལ། ཚང་སྐྱིད་པོ་ཞིག་བཟོ་ན་དཀའ་སྡུག་ལ་སྐྲག་མི་རུང་ལ། སུན་སྣང་ཡང་སྐྱེ་མི་རུང་། སྔོན་ལ་མཆུ་ཏོས་འདམ་བག་བརྫིས་ཏེ། འདམ་བག་རིལ་བུ་རེ་རེ་བཞིན་གྲལ་འགྲིག་པོར་བརྩིག་དགོས་པ་དང་། དེ་ནས་ཚང་གི་ནང་དུ་རྩྭ་དང་སྤུ་སོགས་འདིང་དགོས། དེ་ལྟར་བྱས་ཚེ་ཚང་སྐྱིད་པོ་ཞིག་ཡོང་བ་ཡིན། ཞེས་བཤད། ཁུག་རྟས་ཁྱུང་གིས་ཁྲིད་པའི་ཤེས་བྱ་ཡོངས་རྫོགས་རྡོ་ལ་རི་མོ་བརྐོས་པ་བཞིན་ཡིད་ལ་བཟུང་ཞིང་། སྐད་སྙན་པོས་བཀའ་དྲིན་ཞུས། བྱ་རྣམས་ཀྱིས་ཁྱུང་གི་མདུན་ནས་ཚང་བཟོ་སྟངས་སློབ་སྦྱོང་བྱས་ཀྱང་། ལ་ལས་རྩ་བ་ནས་ཤེས་མེད་པ་དང་། ལ་ལས་བྱང་ཆུབ་པ་ཞིག་ཤེས་མེད། འོན་ཀྱང་ཁུག་རྟས་བཟོས་པའི་ཚང་ནི་ཕྱི་ནས་བལྟས་ན་དབྱིབས་མཛེས་ཤིང་། ནང་དུ་ཉལ་ན་བདེ་ཞིང་སྐྱིད་པོ་ཞིག་ཡིན་ནོ། ལ་ཀ་བཞག་ལག་ར་རྩ་བཏགས་རྩ། ལ་བཞག་རྩལ། ལག་རྩལ། ཁ་འབྲི་ངེ་ཁེ། ང་ས་བཞག་ཁང་། པ། ཁང་པ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། འ་ད་བ་བཞག་འདབ། བྱ་འདབ། མ་ཆ་གི་གུ་མཆི། ལ་བཞག་མཆིལ། བ། མཆིལ་བ། ས་ཞབས་ཀྱུ་སུ། ན་བཞག་སུན། ས་སྣ་བཏགས་སྣ། ང་བཞག་སྣང་། སུན་སྣང་། འ་ད་མ་བཞག་འདམ། བ་ཀ་བཞག་བག་འདམ་བག་ར་གི་གུ་རི། ལ་བཞག་རིལ། བ་ཞབས་ཀྱུ་བུ། རིལ་བུ། བ་ཡ་བཏགས་བྱ། ང་བཞག་བྱང་། བ་ཡ་བཏགས་བྱ། ང་བཞག་བྱང་། ཆ་ཞབས་ཀྱུ་ཆུ། བ་བཞག་ཆུབ། བྱང་ཆུབ། གསུམ། ཀློག་པ་དང་འབྲི་བ། ལ་ཀ་བཞག་ལག་ར་རྩ་བཏགས་རྩ། ལ་བཞག་རྩལ། ས་བ་བཏགས་སྦ། ཡ་བཏགས་སྦྱ། ན་རོ་སྦྱོ། ང་བཞག་སྦྱོང་། ས་བ་བཏགས་སྦ། ཡ་བཏགས་སྦྱ། ན་རོ་སྦྱོ། ང་བཞག་སྦྱོང་། བ། ལག་རྩལ་སྦྱོང་བ། ར་ད་ བཏགས་རྡ། ན་རོ་རྡོ། བ་ར་ཀ་བཏགས་རྐ། ན་རོ་རྐོ། ས་བཞག་རྐོས། ར་གི་གུ་རི། མ་ན་རོ་མོ། རྡོ་རྐོས་རི་མོ། ཀ་ཞ་ན་རོ་ཞོ། ག་བཞག་གཞོག་པ། ར་ད་བཏགས་རྡ། འབྲི་ངེ་རྡེ། བ་བཞག་རྡེབ། པ། གཞོག་པ་རྡེབ་པ། ཡ་ལ་བཞག་ཡལ། ཀ། ས་ཞབས་ཀྱུ་སུ། མ་བཞག་སུམ། ཚ་འབྲི་ངེ་ཚེ། བ་བཞག་ཚེབ། ཡལ་ག་སུམ་ཚེབ། བ་ལ་བཏགས་བླ། ན་རོ་བློ། ར་ཙ་བཏགས་རྩ། འབྲི་ངེ་རྩེ། ཀ་ཅ་གི་གུ་ཀྱི། ག་བཞག་གཅིག་ས་ག་བཏགས་སྒ། ར་ཏ་སྒྲ། གི་གུ་གྲི། མ་བཞག་སྒྲིམ། ས་ག་བཏགས་སྒ། ར་བཏགས་སྒྲ། གི་གུ་གྲི། མ་བཞག་སྒྲིམ། བློ་རྩེ་གཅིག་སྒྲིམ། འ་ད་མ་བཞག་འདམ། བ་ག་བཞག་བག་བ་ར་ཛ་བཏགས་རྫ། གི་གུ་རྫི། ས་བཞག་བརྫིས། འདམ་བག་བརྫིས།